ད་ད་རིང་ད་ལྟ་རྒྱ་ནག་ཕྱི་སྲིད་བློན་ཆེན་ད་ལྟ་ཝང་དབྱི་ད་ལྟ་རྒྱ་གར་གྱི་རྒྱལ་ས་ལྡི་ལི་ལ་ཉི་མ་གཉིས་རིང་ལ་ད་ལྟ་ཚུར་ཅིག་སླེབས་བསྡད་ཡོད་རེད། ཨ་ནི་དེ་ད་ལྟ་ཅིག་ལྟ་བ་ཡིན་ན་རྒྱ་དཀར་ནག་གཉིས་ཀྱི་འབྲེལ་ལམ་དེ་ནང་ལོགས་ད་ལྟ་དེ་གུ་ཚོད་དོག་པོ་ཞེ་པོ་ཅིག་གི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། དམིགས་བསལ་གྱི་ད་གལ་ཝན་གྱི་དེ་དོན་རྐྱེན་དེ་བྱུང་བྱས་བྱས། འདི་ནས་པེན་ཌེ་མིག་གི་གནས་སྟངས་དང་འབྲེལ་བའི་ཐོག་ནས་ཡིན་ནའི་རེད། འདི་གི་བརྒྱུད་རིམ་འདིའི་ནང་ལོགས་ལ་རྒྱ་དཀར་ནག་གཉིས་གུ་དོག་པོ་ཞེ་པོ་ཅིག་ནང་ལ་བསྡད་བྱས་བྱས་ཕར་ཚུར་འབྲེལ་ལམ་མེད་པའི་གི་གནས་སྟངས་ཅིག་སྒང་ལ་དུས་ཚོད་ཅིག་རྒྱུན་རིང་པོ་ཅིག་ཆགས་བསྡད་ཡོད་རེད། རྩ་བའི་གི་རྒྱབ་ལྗོངས་དེ་གང་ཆ་བཞག་པ་ཡིན་ན། ས་མཚམས་འདི་དེ་རྒྱ་ནག་གི་ས་མཚམས་མ་རེད། རྒྱ་བོད་གཉིས་ཀྱི་རྒྱ་གར་དང་བོད་གཉིས་ཀྱི་ས་མཚམས། འཕགས་བོད་གཉིས་ཀྱི་ས་མཚམས་ཆགས་བསྡད་ཀྱི་ཡོད་དུས་ཙམ་པ་ལ། དེ་ས་མཚམས་དཀའ་རྙོག་སེལ་འདིའི་སྒང་ལ་བོད་པའི་གི་གནད་དོན་འདི་འདི་སྒང་མ་སླེབས་བར་དུ་ས་མཚམས་དཀའ་རྙོག་དེ་ཅིག་སེལ་ཐུབ་ཡས་དེ་ཁག་པོ་ཞེ་པོ་ཆགས་བསྡད་ཡོད་རེད། ཡིན་ནའི་གི་རྒྱ་གར་གྱིས་ཞུ་བ་ནང་བཞིན་གྱི་ད་ལྟ་ཁ་ཚ་དགོས་གཏུགས་ཀྱི་ད་ལྟ་ས་མཚམས་ཀྱི་དཀའ་རྙོག་དེ་སེལ་ཡས་སྒང་ལ་འབད་བརྩོན་ཅིག་བྱེད་བསྡད་ཀྱི་ཡོད་ཙམ་པ་འདིའི་ཐོག་ནས་ད་ཕར་ཚུར་བཀའ་མོལ་གནང་བའི་ཐོག་ནས་གལ་སྲིད་བྱས་པ་ཡིན་ན་ཡག་ཤོས་ཅིག་ཕར་ཚུར་གུ་ཡངས་པོ་བྱས་བྱས་བཀའ་མོལ་གནང་བྱས་ས་མཚམས་ཀྱི་སྒང་ལ་ག་རེ་ཐག་གཅོད་གནང་དགོས་ཡོད་ནའི་གི་སྤྱི་ཡོངས་ཀྱི་བོད་ཀྱི་གནད་དོན་འདི་གཞི་ལ་བཞག་པའི་ཐོག་ནས་བཀའ་མོལ་ཞིག་གནང་བ་ཡིན་ན། གནད་འགག་ཆེན་པོ་ཞིག་མཐོང་གི་ཡོད་རེད། གང་ལྟར་བོད་དེ་འདི་ནང་ལ་མ་ཚུད་པའི་ཐོག་ནས་རྒྱ་དཀར་ནག་གཉིས་ཀྱི་ས་མཚམས་སྐོར་ལ་བཀའ་མོལ་བྱས་ཡོད་ན་འདི་དུས་ནམ་ཡང་དཀའ་ངལ་སེལ་མ་ཐུབ་པའི་གནས་སྟངས་ཤིག་ཆགས་བསྡད་ཀྱི་ཡོད་རེད། འདི་ལོ་རྒྱུས་ཐོག་ནས་ཀྱི་ང་ཚོ་བཤད་ཐུབ་པ་ཞིག་རེད་ཅེས་ཞུ་ཡ་ཡིན། རྩ་བའི་རྒྱ་དཀར་ནག་གཉིས་ཀྱི་མཐུན་སྦྱོར་བྱེད་དགོས་དང་རྒྱ་དཀར་ནག་གཉིས་ཀྱི་འཛམ་བུ་གླིང་འདིའི་སྒང་ལ་ཕན་པ་སྒྲུབ་པའི་དོན་དུ་ཅིག་ག་ཚོད་ཀྱི་མཐུན་ལམ་གྱི་བཟོ་ཐུབ་པ་ཡིན་ནའི་གི་གནད་འགག་ཅིག་དགེ་མཚན་ཆེན་པོ་ཞིག་མཐོང་གི་ཡོད་རེད། འདི་གི་ཡིད་ཆེས་རྙེད་པའི་ཐོག་ནས་བྱེད་དགོས་པའི་གི་གནས་སྟངས་ཆགས་ཀྱི་ཡོད་རེད། དུས་ད་ལྟ་བར་དུ་རྒྱ་དཀར་ནག་གཉིས་ཀྱི་འབྲེལ་ལམ་སྒང་ལ་ཡིད་ཆེས་མ་རྙེད་པའི་གི་ཐོག་ནས་འབྲེལ་ལམ་མང་པོ་ཞེ་པོ་ཅིག་སྒང་ལ་དཀའ་ངལ་མང་པོ་ཞེ་པོ་ཅིག་བྱུང་ཡོད་དུས་ཙམ་པ་འདིའི་ཐོག་ནས་ཨ་ནི་ད་ལྟའི་གི་ད་ཅིག་ཕར་ཚུར་འབྲེལ་ལམ་བྱས་དང་མཐུན་འབྲེལ་བྱས་དང་ཚོགས་འདུ་ཚོགས་ཡ་གི་བརྒྱུད་ལམ་འདིའི་ནང་ལོགས་ལ་ལུང་པ་གཉིས་ཕན་ཚུན་གྱི་ཅིག་སྟོབས་ཤུགས་གཅིག་པའི་གི་འདྲ་མཉམ་ཐོག་ནས་བཀའ་མོལ་གནང་ཡ་ཅིག་བྱས། འདིའི་སྒང་ལ་དམིགས་བསལ་གྱི་ས་མཚམས་སྒང་ལ་ཡིན་པ་ཡིན་ན། བོད་དང་ཐད་ཀར་འབྲེལ་བ་ཆགས་ཀྱི་ཡོད་དུས་ཙམ་པ་ལ་བོད་པའི་གི་གནས་སྟངས་དེ་དངོས་ཡོད་ཀྱི་ཅིག་ཅོག་ཙེའི་སྒང་ལ་བཞག་བྱས་བྱས་བཀའ་མོལ་གནང་། འདི་གི་བོད་ཀྱི་གནད་དོན་དེ་ཟུར་ལ་བཞག་བྱས་རྒྱ་དཀར་ནག་གཉིས་ཀྱི་འབྲེལ་ལམ་ག་ཚོད་བཟོས་པ་ནས་ཀྱི་ས་མཚམས་ཀྱི་དཀའ་རྙོག་དེ་སེལ་ཐུབ་ཡ་མེད་པའི་གི་གནས་སྟངས་དེ་རང་བཞིན་གྱི་ཆགས་བསྡད་ཀྱི་ཡོད་རེད། རྩ་བའི་ཕྱོགས་ནས་རྒྱ་དཀར་ནག་གཉིས་ཀྱི་འབྲེལ་ལམ་དེ་ག་ཚོད་ཀྱི་གོང་མཐོར་བྱུང་བ་ཡིན་ནའི་གི་འཛམ་བུ་གླིང་ལ་ཕན་ཐོགས་པའི་གི་གནས་སྟངས་ཅིག་སྒང་ལ་ཆགས་བསྡད་ཀྱི་ཡོད་རེད། ཕྱི་ཟླ་8པའི་གི་ཚེས་18ཉིན་གང་དེ་དགྲ་བོ་རྒྱ་གཞུང་གི་ཕྱི་སྲིད་བློན་ཆེན་ཝང་དབྱི་དེ་རྒྱ་གར་ལ་འཚམས་གཟིགས་བྱེད་བཞིན་ཡོང་གི་ཡོད་རེད། དེ་ཡིན་ཙང་ད་དེའི་སྐབས་ལ་ང་ཚོའི་ངོས་ནས་ཀྱི་བོད་སྒྲ་ད་ལན་གསལ་པོ་བྲིས་ཡས་དེ། ད་ལྟའི་ཆ་ལ་བོད་ནང་ལོགས་ལ་དགྲ་བོ་རྒྱ་གཞུང་གི་ཐོག་ནས་མི་རིགས་རྩ་མེད་བཟོ་ཡས་ཀྱི་སྲིད་བྱུས་ལག་བསྟར་བྱེད་བཞིན་ནས་བོད་ནང་ལོགས་ལ་ཧ་ཅང་གི་ཛ་དྲག་གི་གནས་སྐབས་དང་། ལྷག་དོན་དུ་ཡང་ཉེ་བའི་ཆར་ལ་དགྲ་བོ་རྒྱ་གཞུང་གི་ཐོག་ནས་ང་རང་ཚོ་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་ཡང་སྲིད་དང་འབྲེལ་བའི་གནད་དོན་ལ་ཐེ་བྱུས་བྱེད་ཡས་ཅིག་འགོ་ཚུགས་ཡོང་གི་ཡོད་དུས་ཙམ་པ་ལ་དེ་ལ་ང་ཚོའི་ངོས་ནས་ཀྱི་མཐའ་གཅིག་ཏུ་ངོ་རྒོལ་དང་སྐྱོན་བརྗོད་ཡོད་ཟེར་ཏེ་དེ་རིང་འདིར་ཁོ་རང་འདིར་ཡོང་བའི་སྐབས་ལ་བོད་སྒྲ་གཙོ་བོ་དེ་ཆགས་བསྡད་ཡོད། བོད་ཀྱི་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ངོས་ནས་སྔར་རྒྱུན་གཞིར་བཟུང་དགྲ་བོ་རྒྱ་དམར་གཞུང་གི་འགོ་དཔོན་སུ་འདྲ་ཅིག་རང་དབང་ལུང་པ་ག་འདྲས་ཅིག་ནས་སླེབས་པ་ཡིན་པ་ཡིན་ནའི་ཀྱི་བོད་དང་བོད་མི་གི་ཚབ་བྱེད་བྱེད་ནས་ང་ཚོའི་ངོས་ནས་ཀྱི་བོད་སྒྲ་སྒྲོག་ཡ། ང་ཚོའི་ངོས་ནས་ཀྱི་ལས་འགུལ་སྤེལ་ཏེ་ང་ཚོའི་ལས་འགན་ཅིག་ལ་ངོས་འཛིན་བྱེད་བྱེད་ནས་དེ་རིང་འདི་སང་ཉིན་རྒྱ་གར་གྱི་རྒྱལ་ས་ལྡི་ལི་གསར་པའི་ནང་ལོགས་ལ་དབུས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་འགན་གཙོ་བོ་འཁྱེར་བའི་ཐོག་ནས་ལྡི་ལི་བསམ་ཡས་གླིང་ས་གནས་གཞོན་ནུ་དང་རོ་ཧི་ནི་ས་གནས་གཞོན་ནུ་གི་ལས་འགུལ་བ་ཟུང་འབྲེལ་ཐོག་ནས་ང་ཚོ་དེ་ལས་འགུལ་ཁག་མང་པོ་ཅིག་ཨ་ནི་སྤེལ་འཆར་ཡོད་ཟེར་ཞུ་ཡ་ཡིན། དེ་ཡིན་དུས་དགྲ་བོ་རྒྱ་དམར་གཞུང་གི་འགོ་དཔོན་ལ་ང་ཚོའི་ངོས་ནས་ཀྱི་བརྡ་ལན་གསལ་པོ་སྤྲད་ཡས་དེ་ཇི་སྲིད་ཀྱི་བར་དུ་བོད་རང་བཙན་གྱི་བདེན་མཐའ་མ་གསལ་བར་དུ་དེ་སྲིད་དུ་ཡང་ཕྱི་ནང་གཉིས་ཀྱི་བོད་མི་ཡི་ཐོག་ནས་ཀྱི་དཀའ་སྤྱད་འབད་བརྩོན་བྱེད་ཀྱི་རེད་ཟེར་ཏེ་བརྡ་ལན་གསལ་པོ་སྤྲད་ཡིན་ཞུ་ཡ་ཡིན།